བསྟན་འཛིན་སྐལ་བཟང་ལགས། ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ངས་ཐོག་མར་སྐལ་བཟང་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་རེས་ང་ཚོ་བཀའ་མོལ་ཞུ་ཡས་དེ་ད་ལྟ་ཕ་སི་ཊིང་བོད་སྐད་ཐོག་ནས་ཞུ་བ་ཡིན་ན་ད་ཟས་བཅད། ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་སྨྱུང་གནས་ཞུ་གི་འདུག་ད་འདི་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ད་ང་ཚོ་ཕ་སི་ཊིང་ཟས་བཅད་ཞུ་བའི་སྐབས་སུ་ཡ་ང་རང་ཚོ་མང་པོ་ཅིག་གི་བསམ་བློ་ནང་ལོགས་ལ་ད་ཡང་ན་ཅིག་ཞལ་ལག་མཆོད་པ་ཡིན་ནའི་དཔེ་ཚད་ཉུང་ཉུང་མཆོད་ཡ་དང་ཡང་རིགས་གཅིག་ད་ལྟ་ཉི་མ་གཅིག་ལ་མཆོད་བྱས་ཡང་ཉི་མ་གཉིས་པ་དེ་ལ་གང་ཡང་མ་མཆོད་དེ་འདྲས་ཀྱི་བསམ་བློ་འཁོར་གྱི་འདུག་ད་གང་ལྟར་ཕ་སི་ཊིང་ཞུ་དུས་ག་རེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་དེ་འཕྲོད་བསྟེན་ལ་ཕན་གྱི་ཡོད་རེད། མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ཡང་འཕྲོད་བསྟེན་ལ་ཕན་སྟངས་ཕན་ལུགས་ག་འདྲ་འདྲ་ཆགས་བསྡད་ཡོད་རེད། དེ་གསུངས་བྱུང་། དྲི་བ་གནང་བ་ལ་ཐུགས་རྗེ་གནང་ལབ་ཡིན་ལ། སྤྱིར་བཏང་གི་ཕ་སི་ཊིང་ལབ་ཡ་ཞིག་ད་ཡ་ཁ་ཤས་ལ་ད་མི་འདྲ་ད་ཕ་སི་ཊིང་ལབ་ཡ་དེ་ཤུགས་ཆེན་པོ་མང་ཆེ་གི་ཁ་ལ་ལྕེ་མ་སང་རྒྱུ་འདྲ་གོ་རེད་ད། ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལ་ཕ་སི་ཊིང་ལབ་དུས་ཙམ་པ་ལ་ཁ་ཤས་ཀྱིས་ད་ཆོས་ཕྱོགས་ཐོག་ནས་ང་ཚོ་བརྩི་སྟངས་ཡོད་རེད། ཁ་ཤས་ཡིན་པ་ཡིན་ན་ཡང་དེ་རིང་ཁ་སང་གི་དར་ཁྱབ་ཆེ་དྲགས་ནས་ཨ་ནི་མི་ཁ་ཤས་ལ་ཀི་ལོ་ལྗིད་ཚད་ཆག་ཡ་དང་ཡང་མི་ཁ་ཤས་ལ་ཡང་ན་ཚ་ཅིག་ཡོད་པ་ཡིན་ན་འདི་མི་འདི་ན་ཚ་འདི་ཉུང་བཏང་ཡ་ལ་ཁ་ཤས་དེ་གི་ད་བྱེད་སྟངས་མ་ཤེས་པ་ཡིན་ན་ཁ་ཤས་ཀྱི་ན་ཚ་ཡོད་མཁན་ཅིག་ཡིན་ན་ཕ་སི་ཊིང་བྱེད་མཁན་དེ་རེད་ཡོད་རེད་ཡ། གཙོ་བོ་དེ་མི་ད་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ན་ཆོས་ཕྱོགས་ནང་ལོགས་ལ་ད་ཁྱོད་རང་གི་ཧ་གོ་དཔེ་ཆ་བཞག་ན་ང་ཚོ་གི་ད་ལྟ་ནང་པ་ཙམ་མ་ཟད་ཨ་ནི་ང་ཚོ་མུ་སི་ལིམ་ལ་ར་མུ་སི་ལིམ་ནང་ལོགས་ལ་ད་ར་མ་དན་ག་ཅིག་ཡང་ཕ་སི་ཊིང་ཟླ་བ་གཅིག་ཙམ་བྱེད་ད། སྤྱིར་བཏང་གི་ཕ་སི་ཊིང་ལབ་མང་ཆེ་ག་རེ་ན་ཝེ་ཇི་ཊེ་བལ་དང་ཡ་ང་ཚོ་ཤིང་ཏོག་རིགས་དེ་ཚོ་ཚལ་རིགས་དེ་ཚོ་ཡ། གང་ཡིན་ཟེར་ན་གཟུགས་པོ་ནང་ཕ་སི་ཊིང་ལབ་དེ་མི་འདི་ཁ་ལག་ཅིག་ཉུང་ཉུང་ཟ་ནས་གཟུགས་པོ་ནང་ལོགས་གཙང་མ་བཟོ་ཡི་ལབ་འོ་ར། ད་གལ་སྲིད་མི་འདི་མི་ཁ་ཤས་དེ་རིང་ཁ་སང་ཕ་སི་ཊིང་ལབ་དུས་ཙམ་པ་ལ་ཁ་ལག་དུས་གཅིག་ལ་མི་འདི་དུས་གཅིག་ལ་ཁ་ལག་ཟ། ཨ་ནི་ཞོགས་ཀས་དེ་ཚོ་མེད་པ་བཟོ་ད་དེ་ཚོ་བྱས་པ་དེ་ཚོ་ཕ་སི་ཊིང་ནང་སླེབས་ཀྱི་ཡོད་མ་རེད་ཡ། ད་ཆོས་ཕྱོགས་ཐོག་ནས་དཔེ་ཆོས་སེམས་ཐོག་ནས་ཨ་འདྲ་བྱེད་ལབ་ན་དེ་ཚོ་ཁག་རེད་ཡ། ད་དེ་རིང་ཁ་སང་གི་ཆོས་ཕྱོགས་ཐོག་ནས་མ་ཡིན་པ་སོ་སོའི་གཟུགས་པོ་ལ་ཕན་གྱི་ཐོག་ནས་ཡིན་པ་ཡིན་ན་ཡང་བྱེད་སྟངས་བྱེད་ལུགས་ཧ་གོ་ན་ནི་གཟུགས་པོ་ལ་གནོད་མ་རེད། དེ་བྱེད་དུས་ཙམ་པ་ལ་བྱེད་པ་ཡིན་པ་ན་བྱེད་སྟངས་བྱེད་ལུགས་ཧ་གོ་ཡ་གལ་ཆེན་པོ་ཡིན་ལ། སྤྱིར་བཏང་གི་འཕྲོད་བསྟེན་ཐོག་ལ་མི་འདི་མི་ད་དེ་རིང་ཁ་སང་མི་རི་སར་ཆི་མང་པོ་སྤེལ་རེད་ཡ། ཁོང་ཚོ་ཁ་ཤས་ལབ་ན་ཁ་ལན་གཅིན་སྙི་ན་ཚ་ཡོད་མཁན་ལ་ཡིན་ན་གཅིན་སྙི་གི་མར་ཆག་ཡ་ང་ཚོ་གི་ཕན་ཐོགས་རེད་ལབ་འོ་ར། ཁ་ཤས་ལབ་ན་འདི་བྱས་པ་ཡིན་པ་ན་མི་ཁ་ཤས་གཅིན་སྙི་དེ་མར་ཆག་ནས་གཟུགས་པོ་ལ་གཉན་ཁ་རྒྱག་གི་རེད་ལབ་འོ་ར། འདི་ལབ་དུས་ཙམ་པ་ལ་ད་བེ་ནི་ཕིཊ་ལབ་ན་ད་ཁེ་ཕན་ཆེ་ཤོས་དེ་ག་ལབ་ན་ང་ཚོ་གི་ད་རྒྱུན་རིང་པོ་མ་བྱས་མཚམས་མཚམས་ང་ཚོ་གི་དཔེ་བཤད་ན་བྱེད་ངན་བྲོས་ར་ཡ། ད་བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཉིས་བྱས་ན་སྐྱོན་ཡོད་མ་རེད་ཡ། ག་ལབ་ན་འདི་གི་གཟུགས་པོ་ནང་ལོགས་ལ་གཟུགས་པོ་གི་ད་ང་ཚོ་གི་ད་སེལ་ལབ་འོ་ར་ཁོང་ཚོ་ཚང་མ་གཙང་མ་བཟོ་ཡ་དང་ང་ཚོ་གི་སེལ་དེ་ཚོ་གསར་པ་ཡར་སྐྱེ་ལ་ད་རི་ཇེ་ནེ་རེ་ཤན་ལབ་འོ་ར་གོ་ནུ་གོ་ནུ་ཡང་བསྐྱར་ཡང་བསྐྱར་འཕེལ་ལ་ཕན་ཐོགས་རེད་ཡ། དེ་ཙམ་དུ་མ་ཟད་གཟུགས་པོ་གཙང་མ་བཟོ་ཡ་ལ། ད་གལ་སྲིད་མི་འདི་ཕ་སི་ཊིང་བྱེད་མཁན་མི་ཅིག་ཡིན་པ་ན་ཆུ་བཏུང་ཡ་དཔེ་གལ་ཆེན་པོ་རེད་ཡ། ཆུ་མ་བཏུང་པ་ཡིན་པ་ན་དངོས་གནས་ཁོ་རང་གཟུགས་པོ་ནང་ཁ་ལག་ཉུང་ཉུང་བྱས་ཆུ་ཡང་མ་བཏུང་མི་དེ་ཚོ་དཀའ་ལས་ཁག་བྱས་ནས་ཉི་མ་ཉིན་གང་ཐང་ཆད་ག་རེ་སྒུག་བྱེད་མཁན་དྲུག་མ་རེད། དེ་འདྲས་ཀྱི་ད་ག་ལབ་རེད་གནོད་སྐྱོན་འདྲ་བོ་ཅིག་ཡོད་རེད་ཡ། ད་ཕན་རླབས་ལབ་ན་མི་ཚང་མ་ད་ཀི་ལོ་ཆག་ཡ་དེ་མང་ཆེ་འདྲ་བོ་རེད་ཡ། ད་ཀི་ལོ་ཆག་ཡ་དེ་མི་ཚང་མ་ལ་རེད་ན་འགྲིག་གི་མ་རེད་ཡ། མི་ཁ་ཤས་ཁམས་དང་ནུས་པ་སོ་སོ་ལ་དཔེ་བའི་བྱེད་སྟངས་ཤེས་པ་ཡིན་ན་མི་ཁ་ཤས་ལ་ཡག་པོ་དཔེ་ཆག་གི་རེད། མི་ཁ་ཤས་ལ་གཅིག་པ་གཅིག་རྐྱང་བྱེད་ད་བས་ནི་ང་ཚོ་ཀི་ལོ་གི་ལྗིད་ཚད་ཆག་ཐུབ་མ་རེད། ལགས་སོ་ལགས་སོ། ད་སྐལ་བཟང་ལགས་གོང་ལ་གསུངས་རེད། གལ་སྲིད་ཟས་བཅད་དུ་བསྡད་པ་ཡིན་ན་འཕྲོད་བསྟེན་རང་ཐོག་ལ་ཕན་ཐོགས་ཡོང་ཡ་ཆེད་དུ་ཟས་བཅད་བསྡད་པ་ན་བསྡད་སྟངས་བསྡད་ལུགས་དེ་ཤེས་དགོས་ཀྱི་རེད་གསུངས་སོང་། འདི་ཡང་གཅིག་གི་དུས་ཡུན་འདྲ་བོ་ཅིག་གལ་སྲིད་འཕྲོད་བསྟེན་རང་ཆེད་དུ་དམིགས་བྱས་དུ་བསྡད་པ་ཡིན་ན་དུས་ཡུན་འདྲ་བོ་ཅིག་ག་ཚོད་བསྡད་དགོས་ཀྱི་ཡོད་རེད། སྤྱིར་བཏང་གི་འཕྲོད་བསྟེན་ཐོག་ནས་བཤད་པ་ཡིན་པ་ད་ང་འདྲ་བོ་ཡིན་ན་ད་ང་ཚོ་གི་ཁ་ལའིན་མང་པོ་དཔེ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་དམིགས་བསལ་གྱི་ད་ཀི་ལོ་ཆག་མཁན་མཉམ་དུ་ལས་ཀ་བྱེད་འོ་ར། དེ་སྐབས་སུ་མང་ཆེ་ངས་འདྲ་བོ་ག་རེ་བྱེད་ཡོད་ལབ་ན། མི་གཅིག་མི་དེ་ད་ལྟ་བར་དུ་ད་ཁ་ལག་ཚ་བོ་རྐྱང་རྐྱང་ཟ་ར། ད་ང་ཚོ་གི་གཟུགས་པོ་ནང་ལོགས་ལ་ཁ་ལག་གི་ཕན་མི་ཐོགས་ཀྱི་ཁ་ལག་མང་པོ་ཟ་དུས་ཙམ་པ་དཔེ་བཤད་ན་མེ་གི་རིགས་དེ་ཚོ་མང་པོ་དཔེ་ཟ་གི་ད། ད་ཧོབ་དེ་མ་ལ་ང་ཀི་ལོ་ཆག་ལེ་ལབ་མཁན་ཅིག་ཡིན་པ་ན་དང་པོ་སྔོན་ལ་ངས་ཉི་མ་གསུམ་ཌི་ཊོག་སི་བྱེད་རྒྱུ་ཡ། ཌི་ཊོག་སི་ལབ་པ་ཡིན་པ་ན། ཆུ་དང་ང་ཚོ་ཡ་ཉི་མ་གཅིག་ལ་ཤིང་ཏོག་ཁོག་དང་ཨ་ནི་ཤ་རིགས་དེ་ཚོ་ཟ་ཡ་མེད་རྒྱུ་དང་ཌེ་རི་པྲོ་ཌག་དེ་ཚོ་ག་ཡིན་ཟེར་ན་ཞོ་དང་འོ་མ་རིགས་དེ་ཚོ་དང་ཤ་དེ་ཚོའི་གཟུགས་པོ་ནང་ལོགས་ལ་ང་ཚོ་གཉན་ཁ་བཏང་དགོས་རེད། ད་ང་ཚོ་ལས་སླ་པོའི་ཐོག་ནས་ཞུས་པ་ན་ཨིན་ཕི་ལེ་མེ་ཤན་ལབ་དགོས་ར། ད་ང་ཚོ་གི་བོད་སྐད་ཐོག་ནས་ཞུས་པ་ན་གཉན་ཁ་ལབ་ད་གཟུགས་པོ་ནང་ལ་གཉན་ཁ་མང་པོ་བཏང་དུས་ཙམ་པ་ལ་དེའི་གཉན་ཁ་དེ་གཟུགས་པོ་ནང་ལ་ཀི་ལོ་འཕར་ཡ་དེ་འདྲ་ཡོད་རེད་ཡ། ད་གཉན་ཁ་དེ་མར་ཆག་ཡ་ལ་ང་ཚོ་གི་ཉི་མ་གསུམ་ཌི་ཊོག་སི་ལབ་ནས་ཡ། ང་ཚོ་ཤིང་ཏོག་རིགས་དང་ཨ་ནི་ཚལ་རིགས་རང་ག་ཞིག་བྱས་ནས་ཉི་མ་གསུམ་མུ་མཐུད་ནས་བྱས། དེའི་རྗེས་ལ་དུས་རྒྱུན་གྱི་ཁ་ལག་འདྲ་བོ་ཟ་ཡ་བྱས། ད་དེ་རིང་ཁ་སང་མང་ཆེ་ཨིན་ཊར་མི་ཌི་ཡེཊ་ཕ་སི་ཊིང་ལབ་ནས་ཡ་ཕ་སི་ཊིང་མི་མང་པོ་ཅིག་ཟླ་བ་གསུམ་ཟླ་བ་དྲུག་ཁ་ཤས་ལོ་ནས་བྱེད་མཁན་དེ་འདྲ་ཡོད་རེད་ཡ། ད་ན་ཚ་མེད་མཁན་ཅིག་ཡིན་ན་ད་གལ་ཡོད་མ་རེད་ཡ། ཁ་ཤས་ལ་དམིགས་བསལ་གྱི་གཅིན་སྙི་ན་ཚ་ཡོད་ཨ་འདྲ་བྱས་ནས་ང་ཚོས་ཀྱི་ད་ཕ་སི་ཊིང་བྱས་པ་ཡིན་ན་ཨ་ནི་དཔེ་ནུས་རེད་ཡ། བྱུང་བ་ཡིན་པ་ན་ད་གལ་སྲིད་ན་ཚ་མེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཀི་ལོ་ཆག་ཡ་གི་ཐོག་ནས་བྱས་པ་ཡིན་ན་ད་སོ་སོ་ཡག་པོ་ཀི་ལོ་ཆག་ཡ་ཡག་པོ་ཡོང་གི་འདུག་ན། ཡང་མིན་ན་ཟླ་བ་གསུམ་ཡང་མིན་ན་ཟླ་བ་གསུམ་ལས་མང་ང་བྱེད་མ་ཐུབ་ན་ཡག་པོ་ཡོད་རེད་ལེ། ད་ང་འདྲ་བོ་ཡིན་ན་ང་ཐེངས་མ་གཅིག་ལ་གཅིག་བྱེད་ཀྱི་ཡོད་ར། སྤྱིར་བཏང་གི་ལ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ག་ལ་ན་ང་ཚོ་ཚང་མ་ད་ཁ་ལག་འདྲ་མ་འདྲ་ཟ་དུས་ཙམ་པ་མཚམས་མཚམས་གཟུགས་པོ་ནང་ལ་ད་ཚ་བོ་དེ་ཡོད་ཤག་ར། འདི་གཙང་མ་བཟོ་ཡས་ཀྱི་ད་མི་ན་ཚ་ཅན་མེད་སྐྱོ་མི་སྐམ་པོ་ད་སོ་སོ་གི་གཟུགས་པོ་ཐང་པོ་ཐང་རྐྱང་དེ་འདྲས་བྱེད་འདོད་པ་ཡོད་པ་ཡིན་ན་གཙོ་བོ་འདི་ད་ཉི་མ་གང་ཚ་ཆུ་འཐུང་ཡ་དཔེ་གལ་ཆེན་པོ་རེད་ཡ། ད་བྱུང་བ་ཡིན་པ་ན་ང་ཚོ་གི་དེ་ལས་ཁུངས་ལ་མ་འགྲོ་སྐབས་སུ་བྱས་ན་ཡག་ཤོས་རེད། ག་ལ་ལས་ཁུངས་འགྲོ་དུས་ཙམ་པ་ལ་ད་ང་ཚོ་ལས་ཀ་བྱེད་བསྡད་དུས་ཙམ་པ་གཟུགས་པོ་ནང་ནུས་ཤུགས་མང་པོ་སྤེལ་དགོས་ར། ཡང་དཀའ་ལས་ཁག་དང་མགོ་ན་ཡ་དེ་འདྲ་བྱུང་བ་ཡིན་ན་ཡང་དེ་སྐྱོན་ཡོད་ར། དེ་ལབ་དུས་ཙམ་པ་ལ་ད་དུས་ཚོད་སྐྱོན་ཡོད་མ་རེད་ཡ། གཟའ་ཉི་མ་བྱས་ན་འགྲིག་རེད། གཟའ་སྤེན་པ་ཡང་མཚམས་མཚམས་སོ་སོ་གི་ལས་ཁུངས་ལ་མ་འགྲོ་སྐབས་སུ་དུས་ཚོད་དེ་སྟོང་པ་ཡོད་དུས་ཙམ་པ་ལ་བྱས་ན་འགྲིག་གི་རེད་ཡ། བྱས་པ་ཡིན་པ་ན་ད་ང་ཚོའི་གི་ངའི་འདྲ་བོ་ཡིན་ན་ཁ་ཅན་ཞོགས་ཀས་ཡར་ལངས་དུས་ཙམ་པ་ལ་གཟུགས་པོ་གཙང་མ་བཟོ་ཡ་གི་ཆུ་འདྲ་བོ་ཅིག་ང་ཚོ་གི་ལིམ་བུ་བ་ལ་ང་ཚོ་ད་ལིམ་ཆ་ལས་ད་ལིམ་བུ་དང་ཇ་མཉམ་དུ་སྤྲད་རྒྱུ་གཅིག་ཆ་ས། འདི་རྗེས་ལ་ཡང་ང་ཚོ་ཞོགས་ཇ་དེ་མང་ཙམ་དངོས་གནས་ཀྱི་གཟུགས་པོ་གཙང་མ་བཟོ་ཡ་གི་ལྟ་བ་ཐོན་བྱས་པ་ཡིན་པ་ན་ད་འབྲས་དང་གྲོ་དང་དེ་ཚོ་རིགས་ཟ་ཡ་ཡོད་མ་རེད། མང་ཆེ་ཚལ་ད་ཚལ་ཟ་མཁན་ཅིག་ཡིན་པ་ན་ཞོགས་ཀས་ཀྱི་ད་ང་ཚོ་གི་ཤིང་ཏོག་ཏིས་ཆ་ས་མིག་སི་ཕུ་རུཊ་ལབ་དགོས་ར། ཤིང་ཏོག་མཉམ་དུ་གཅིག་དང་ཤིང་ཏོག་གཅིག་གཉིས་མཉམ་དུ་སྤྲད། དེའི་རྗེས་ལ་ཉིན་གུང་ཚོད་ལ་ཁྱེད་རང་གི་ཇ་འདྲ་བོ་ཅིག་ཡ་ད་ཇ་དེ་འདི་ནང་ལོགས་ལ་ཇ་རིགས་དེ་ཚོ་བཏུང་ཆོག་མ་རེད། ཇ་རིགས་དེ་ཚོ་ཕ་སི་ཊིང་བཏུང་པ་ན་ཇ་ནང་ལོགས་ལ་ང་ཚོ་རྫས་ཅིག་ཡོད་རེད་ཡ། རྫས་དེ་མིང་ལ་ང་ཚོ་ཀེ་ཧྥིན་ལབ་རེད་ར། ཀེ་ཧྥིན་དེ་གཟུགས་པོ་ནང་ལོགས་ལ་ཆུ་དེ་ཚུར་འཐེན་གྱི་རེད། དངོས་གནས་ག་གཟུགས་པོ་ནང་ལོགས་ལ་ག་ལབ་རེད། ཁ་ལག་དེ་ཉུང་ཉུང་ཟ་ཆུ་ཞེ་དྲག་མ་བཏུང་དུས་ཀེ་ཧྥིན་དེ་ཆུ་མང་པོ་འཐེན་དུས་ཙམ་མི་ཁ་ཤས་ལ་ཆུ་ནང་ལ་གཟུགས་པོ་ནང་ཆུ་ཉུང་དྲགས་ནས་ཨ་ནི་གཟུགས་པོ་ནང་ལ་རུས་ཁོག་ག་ལབ་རེད། ད་ང་ཚོ་གཟུགས་པོ་ཤ་སྐྲང་ཡ་ད་དེ་འདྲས་ཀྱི་ཉེན་ཁ་ཡོད་རེད། ད་དེ་ལབ་དུས་ཙམ་པ་ཌི་ཊོག་སི་སྐབས་སུ་ལ་ང་ཚོས་ཀེ་ཧྥིན་རིགས་ནུ་ཅེ་ཨ་ལོ་བྱེད་མ་རེད། ཅེ་བཏུང་ཆོག་མ་རེད་ཡ། དཔེ་བཞག་ཇ་རིགས་དེ་ཚོ་ཇ་མངར་མོ་ཡིན་ན་རེད། ང་ཚོའི་ཀོ་ཧྥི་ཡིན་ན་རེད་ཡ། དེ་མེད་པ་བྱས་ཨ་ནི་དེ་རྗེས་ལ་ང་ཚོས་བྱུང་བ་ཡིན་པ་ད་དངོས་གནས་ཀྱི་ཁ་ལག་གཙང་མ་གཙང་རྐྱང་འགྲོ་བ་ཡིན་ན་ཤ་དང་ང་ཚོའི་གི་འོ་མ་རིགས་ནུ་ཅེ་ཟ་ཆོག་མ་རེད་ཡ། ཚལ་དང་ཤིང་ཏོག་རང་རེད། ད་ང་ཚོ་གི་ད་ཤིང་ཏོག་ལབ་དུས་ཙམ་པ་ང་ཚོ་སྤྱིར་བཏང་སྤྲི་དཀར་ལབ་དེ་གལ་ཆེན་པོ་རེད་ལབ་འོ་ར། པྲོ་ཊིན་ལབ་དེ། ཁྱེད་རང་གི་ད་ང་ཚོ་གི་ཡང་ད་སྲན་མ་ཡ་ང་ཚོ་གི་སྲན་མ་ཏིག་བྱས་འདི་མཉམ་དུ་ང་ཚོ་གི་ཚལ་ང་ཚོ་ཆུ་ཚོད་བརྒྱབ་ནས་ཡ་ཚལ་ག་རེ་བྱུང་ན་ཁྱད་པར་ཡོད་མ་རེད་ཡ། འདི་ཉིན་གུང་ཁ་ལག་དགོང་དག་ཁ་ལག་ང་ཚོ་གི་ཚལ་གྱི་སུབ་འདྲ་བོ་ཞིག་ད། ང་ཚོ་གི་ད་ཤིང་ཏོག་གི་ཡིན་ན་ར་ཤིང་ཏོག་གི་ཁོག་ཡིན་ན་ར་ཚལ་གྱི་ཨ་ནི་སུབ་དེ་འདྲ་བཟོ་ད་དེ་འདྲས་ཀྱི་བཟོས། དེ་འདྲས་བྱས་ནས་དགོང་མོ་མ་ཉལ་སྔོན་ལ་ཨ་ནི་ང་ཚོ་ཤིང་ཏོག་ཁོག་འདི་བཏུང་འདི་བྱས་པ་ན་ད་འདི་ཌི་ཊོག་སི་འདྲ་བོ་ཉི་མ་གཅིག་གི་འགྲོ་སྟངས་འདྲ་བོ་ཆགས་བསྡད་རེད། ད་བདུན་ཕྲག་རེ་རེ་ལ་དེ་འདྲ་རེ་རེ་གནང་ན་ད་ གནང་ན་དེ་འཕྲོད་བསྟེན་ཡག་པོ་ཡོད་ཡག་པོ་ཆགས་ཀྱི་རེད་གསུང་གི་ར། འཕྲོད་བསྟེན་ལ་ཕན་པ་ཡོང་གི་རེད། ལགས་སོ། ད་སྐལ་བཟང་ལགས་ངས་འདི་ཞིག་བཀའ་འདྲི་ཞུ་གི། ད་ཕ་སི་ཊིང་ཞུ་དུས། དེང་སང་མཚོན་པ་ཡིན་ན་ད་ཡང་མང་པོ་ཅིག་ཡོང་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ཨིན་ཊར་མི་ཊེན་ཊི་ཕ་སི་ཊིང་རེད། ད་ག་ནང་བཞིན་ད་སྐལ་བཟང་ལགས་ཀྱིས་གོང་ལ་གསུངས་རེད། ཌི་ཊོག་སི་དེ་དཀྱིལ་མ་ཅིག་ལ་ཡ་ཞུ་དར་ཁྱབ་བྱུང་སོང་། ད་དེ་གཉིས་ནང་ལོགས་ནས་ད་ད་ག་ནང་བཞིན་མང་པོ་ཞེ་པོ་ཡོད་ཀྱི་རེད་བ། ཨ་ནི་སྐལ་བཟང་ལགས་ངོས་ནས་ད་ཅིག་འཕྲོད་བསྟེན་ལ་ཅིག་ཕན་ཆེ་ཤོས་འདྲ་བོ་ཅིག་དེ་གའི་ནང་ལོགས་ནས་ཐབས་ལམ་ག་རེ་གཟིགས་ཡོད་ན་ཡང་ཡག་ཤོས་འདྲ་བོ་ཞིག་ཡང་། སྤྱིར་བཏང་གི་མི་འདི་ཨ་ལ་ང་ཚོ་གི་ཟས་ལབ་ཡ་ཞིག་དང་ཡ་འདི་དང་མེ་ཐོཌ་ལབ་ཡ་འདི་ལ་ང་ཚོ་གི་ད་ཐབས་ལམ་ལབ་ཡ་འདི་ལ་ཡག་ཤོས་འདི་ཚང་མ་ཁྱོད་འདི་བྱེད་ན་ང་དཔེ་བཞིན་ད་ང་འདྲ་བོ་ཕ་སི་ཊིང་བརྒྱད་ད་ཆུ་ཚོད་16་དང་བརྒྱད་བྱེད་ཡོད་ན་གཅིག་པ་གཅིག་རྐྱང་མི་གཞན་པ་བྱེད་ན་འགྲོ་གི་མ་རེད་ཡ། སོ་སོའི་གཟུགས་པོ་ནང་ལོགས་ཀྱི་ད་ང་ཚོ་ཟུངས་ཤུགས་དང་ནུས་པ་དང་ཚང་མ་མི་ཚང་མ་གཅིག་པ་གཅིག་རྐྱང་མ་རེད། འདི་ལབ་དུས་ཙམ་པ་ད་ང་ཚོ་སྨན་ཅིག་ཟ་བ་ཡིན་པ་གོང་ས་མཆོག་གསུངས་ས་སྨན་གསུངས་དུས་ཙམ་པ་ལ་སྨན་ཅིག་འདི་ཙམ་པ་ལ་སྨན་འདི་མི་གཅིག་ལ་ཡག་ཤོས་ཡིན་ན་མུ་མཐུད་ནས་ཟ་ཡ་ཡིན་པ་འགྲོ་ཡ། གཅིག་པ་གཅིག་རྐྱང་ང་ཚོ་གི་ཐབས་ལམ་ཚང་མ་མི་གཅིག་ལ་ཡག་པོ་ཡོང་གི་གཅིག་ལ་ཡག་པོ་ཡོང་གི་མ་རེད། འདི་ལབ་དུས་ཙམ་པ་མི་ཕར་ཕྱོགས་ག་ཅིག་དེ་མི་དེ་ག་ཅིག་ནས་ཡོང་གི་མི་འདུག་ར། མི་ཁ་ཤས་ཁ་ནས་ཕ་སི་ཊིང་བྱེད་དུས་ཙམ་པ་ལ་ང་ཚོ་གཟུགས་པོ་ནང་པྲོ་ཊིན་དེ་ཉུང་དྲགས་ན་སྤྲི་དཀར་ལས་ར། དེ་ཉུང་དྲགས་ན་མི་ཁ་ཤས་ཀི་ལོ་ཇི་ལྟར་ཆགས་ཀྱི་མ་རེད། ག་ཚོད་བྱས་ན་བས་འདི། འདི་ལབ་དུས་ཙམ་པ་ལ་ཡོངས་གྲགས་དེ་བྱེད་སྟངས་ཤེས་པའི་ཐོག་ནས་བྱས་པ་ཡིན་པ་ན་ཨ་ནི་མེ་ཐོཌ་ཚང་མ་ཡང་མི་ཚང་མ་ལ་དེ་ཆགས་ཀྱི་མ་རེད། བརྟན་པོ་དེ་མ་རེད། ཁ་ཤས་ལ་ང་ཚོ་གི་ཀི་ལོ་ཆགས་ཀྱི་རེད། ཁ་ཤས་ལ་ཆགས་ཀྱི་མ་རེད། དེ་ཚོ་ཚང་མ་ཡང་སོ་སོ་གི་ཧའོ་ད་ག་ལ་ང་འགྲོ་བས་ན་མི་དང་མི་བར་ལས་ཀ་བྱེད་དུས་ཙམ་པ་ལ་ད་མི་དེ་ཆགས་མི་ད་དེ་མ་ཡིན་པ་ཐབས་ལམ་ག་འདྲས་འདུག་ནས་འཚོལ་ནས་ཨ་ནི་འགྲོ་ཡོད། སྤྱིར་བཏང་གི་ཕ་སི་ཊིང་ལབ་དེ་ད་མིའི་མིང་དེ་ཁྱེད་རང་གི་ཀི་ལོ་ཐོག་ནས་ཡོད། ཀི་ལོ་ཆག་ཡ་ཐོག་ནས་ཕ་སི་ཊིང་བྱེད་མཁན་ཁྲོད་ན་ཚ་ཅིག་མེད་པ་ཡིན་པ་ན་ཟླ་བ་3་བྱས་ན་སྐྱོན་ཡོད་མ་རེད་ཡ། ད་གལ་སྲིད་མི་དེ་ཀི་ལོ་ཆེན་པོ་བྱས་ང་ཚོ་གི་ཕ་ད་བུ་མོ་འགྲོ་ཡིན་ན་ང་ཚོ་གི་ད་པི་རེག་ནེན་ཊི་ཡིན་དུས་ཙམ་པ་ལ་ཡ་སྤུ་གུ་ཆགས་དུས་སྐབས་སུ་ཡང་ང་ཚོ་གི་སྤུ་གུ་སྐྱེས་ཚར་བའི་རྗེས་ལ་འོ་མ་སྤྲད་དེ་མཁན་གྱི་བུད་མེད་ཅིག་ཀི་ལོ་ཆག་ཡ་གི་ཐོག་ནས་མི་དེ་ཕ་སི་ཊིང་བྱས་པ་ཡིན་ན་དེ་མང་ནུས་ཀྱི་རེད་ཡ། གང་ཡིན་ཟེར་ན་ང་ཚོ་གི་ཕ་སྤུ་གུ་ལ་འོ་མ་སྤྲད་བྱེད་དུས་ཙམ་པ་ལ་འོ་མ་སྤྲད་དུས་ཙམ་གཟུགས་པོ་ནང་ཟས་བཅུད་དཔེ་ཡག་པོ་དགོས་རེད་ཡ། དེ་སོ་སོ་རང་ལ་ཟས་བཅུད་ཏག་ཏག་མ་རག་ན་སྤུ་གུ་དེ་ལ་ཕན་ཏག་ཏག་རག་མ་རེད་ཡ། དེ་ལབ་དུས་ཙམ་པ་ལ་པི་རེག་ནེན་ཊི་གི་ཨ་མ་སྤུ་གུ་ཡོད་མཁན་དང་ཨ་ནི་འོ་མ་སྤྲད་བཞིན་པ་དེ་ཚོ་ཨ་ནི་ན་ཚ་གང་རུང་ཅིག་ཡོད་པ་ཡིན་ན་དེ་ཚོ་སྤང་ཡ་གལ་ཆེན་པོ་རེད་ཡ། མ་བྱེད་ན་ཡག་པོ་ཡོད་རེད། ད་བྱེད་མཁན་གྲོལ་བ་ཡིན་པ་ན་ཡིན་གཅིག་མིན་གཅིག་ཨེམ་ཆི་ལ་སྐད་ཆ་དྲིས་གལ་ཆེན་པོ་རེད་ཡ། ད་ཁོང་ཚོས་འགྲིག་གི་རེད་ལབ་ཟེར་ན་ཨ་ནི་སོ་སོ་གི་ད་བྱེད་སྟངས་བྱེད་ལུགས་ཧ་གོ་ཡང་མིན་ན་ཌའི་ཊི་ཤན་རེད། ཡང་མིན་ན་ད་དེ་མ་ཡིན་པའི་དྲ་རྒྱ་ཐོག་ནས་འདི་འདྲ་ང་ཚོས་ཁ་ལོར་ད་ཨིན་ཕོར་མེ་ཤན་མང་པོ་རེ་རེ་རེད་ཡ། འོ་འདི་ལ། ལགས་སོ། དེ་ནས་སྐལ་བཟང་ལགས་ལ་ངས་འདི་བཀའ་འདྲི་ཞུ་གི་ཡིན། ད་ད་ཕ་སི་ཊིང་གནང་བའི་སྐབས་དམིགས་བསལ་གྱི་དོ་སྣང་གནང་དགོས་ཡ་ག་རེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་ད་ང་ཐེངས་དང་པོ་འདུག་བྱེད་ཀྱི་ཡོད་ན་ཨ་ནི་ད་འགོ་བཙུགས་སྟངས་བྱེད་རོགས་ཡང་དེ་ག་འདྲ་བྱེད་དགོས་ཡོད་ན། ལོ་ལོ། སྤྱིར་བཏང་གི་ཕ་སི་ཊིང་བྱེད་མཁན་མི་ཞིག་ཡིན་པ་ཡིན་ན་ར་སོ་སོ་ཧ་གོ་ར་ག་ཅི་ནས་ཕ་སི་ཊིང་བྱེད་ཀྱི་ཡོད་ར། ང་ཀི་ལོ་ཆག་ཡས་ཐོག་ནས་ཕ་སི་ཊིང་བྱས་ཡིན། ཡང་མིན་ན་ང་གཟུགས་པོ་གཙང་མ་བཟོ་ཡས་ཆེད་དུ་ར། ཡང་མིན་ན་ང་ཨེམ་ཆི་ལགས་ཀྱིས་ཕ་སི་ཊིང་བྱེད་ལབ་ཀྱི་འདུག་ར་ན་ཚ་དེ་ཆེད་དུ། སྤྱིར་བཏང་གི་ན་ཚ་ཡོད་མཁན་མི་ལ་ཕ་སི་ཊིང་བྱེད་ལབ་མཁན་ཁག་པོ་དཔེ་རེད་ཡ་ཡོངས་གྲགས། ད་དེ་རིང་ཁ་སང་གི་ཕ་སི་ཊིང་བྱེད་མཁན་མི་ཅིག་ཡིན་པ་ན་ད། མི་འདི་མི་ང་ཕ་སི་ཊིང་བྱས་ནས་ཀི་ལོ་ཆག་རེད་ལབ་པ་ཡིན་པ་ཡིན་ན་ཡ། འཕྲལ་སྐབས་ཀྱི་ཀི་ལོ་ཆག་རེད། ཡིན་ནའི་མ་འོངས་པ་ལ་ང་ཚོ་མི་ཚེ་གང་ཚང་ཕ་སི་ཊིང་བྱས་ནས་བསྡད་འདུག་མ་ར། ཀི་ལོ་ཆག་རྒྱུ་དེ་ཚུར་རང་འཇགས་འཕར་གྱི་རེད་ཡ། བྱུང་བ་ཡིན་པ་ན་མི་འདི་ང་ཚོ་གི་དེ་མི་ཚེ་གཅིག་བརྟན་པོ་ཆགས་ཡ་དང་ད་ལོང་ལ་སི་ཊིང་འདྲ་བོ་ལབ་ར། བརྟན་པོ་ཆགས་ཡ་ཨ་ནི་ད་ག་ལབ་ར་ཀི་ལོ་འཕར་རྒྱུ་དེ་རྒྱུན་རིང་པོ་གནས་ཀི་ལོ་རིང་པོ་ཆག་རྒྱུ་དེ་ཚུར་མ་སླེབས་ཆེད་དུ་གཙོ་བོ་དེ་དུས་ཐོག་ཏུ་ཞལ་ལག་མཆོད་ཡ་བྱས་ཙང་། ཕ་སི་ཊིང་དེ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཉིས་གསུམ་བྱས་ན་སྐྱོན་ཡོད་མ་རེད་ཡ། དེའི་སྐབས་སུ་ད་སོ་སོ་བྱེད་སྟངས་ཤེས་པ་སྐོར་ཆུ་དཔེ་ཡང་པོ་བཏུང་ཡས་བྱས་ཙང་། ཨ་ནི་དེའི་སྐབས་སུ་ལུས་རྩལ་ཞེ་དྲག་རྩེ་ཡ་ཡོད་མ་རེད། གང་ཟེར་ན་ལུས་རྩལ་མང་པོ་རྩེ་དུས་ཙམ་པ་ལུས་རྩལ་ག་ཚོད་མང་ང་རྩེས་ན་གཟུགས་པོ་ནང་ནུས་ཤུགས་དེ་མང་ང་དགོས་ར། ནུས་ཤུགས་དེ་མང་ང་དགོས་དུས་ཙམ་པ་ནུས་ཤུགས་དེ་ག་ནས་རེད་ར་ང་ཚོ་ཁ་ལག་ཟ་ན་མ་གཏོགས་རག་གི་མ་རེད་ཡ། ད་ཁ་ལག་མ་ཟ་མི་ཁ་ཤས་ཧ་འདུག་ནུས་ཤུགས་ཡིན་ན་ང་ཚོ་གཟུགས་པོ་ནང་ལ་ད་མ་སལ་ལེ་ད། མ་སལ་དེ་ནས་ནུས་པ་དེ་སྤྲད་ནས་ག་ལེ་ག་ལེ་སྐམ་པོ་ཆགས་ཡོད་རེད་ཡ། དེ་ལབ་དུས་ཙམ་པ་ད་གལ་སྲིད་ཁྱེད་རང་ཕ་སི་ཊིང་འདྲ་བོ་བྱས་པ་ཡིན་པ་ན་ལུས་རྩལ་ཞེ་དྲག་རྩེ་ཡོད་མ་རེད། ལུས་རྩལ་དེ་ཏིས་ད་སྐར་མ་ཉི་མ་རྟག་པར་ད་གོམ་པ་རྒྱག་ཆུ་ཚོད་1-2་འགྲོ་འདུག་ན་ཆུ་ཚོད་ཕྱེད་ཀ་འདྲ་བོ་རྒྱབ་པའི་བྱས་ཙང་། ཨ་ནི་འདི་མ་ཙམ་དུ་མ་ཟད་ནི་ང་ཚོ་གི་ད་ལྟ་ཤ་དང་ཨ་ནི་སྒོ་ང་རིགས་དེ་ཚོ་མཆོད་ཡ་ཡོད་མ་རེད། ཕ་སི་ཊིང་བྱེད་དུས་ཙམ་པ་ལ་མང་ཆེ་ད་ཚལ་གང་ལ་མང་ཐུབ་ཐུབ་བྱས་ཙང་ཚལ་ནང་ལོགས་ལ་ད་རང་གི་སྣུམ་ཡོད་རྒྱུ་ཚལ་ཡིན་ན་འགྲིག་གི་རེད། སྣུམ་མེད་རྒྱུ་ཡིན་ན་ཡ། ཨ་ནི་ཤིང་ཏོག་དེ་ཚོ་བྱས། ཨ་ནི་ཡང་ཤིང་ཏོག་ཁོ་རང་བཏུང་བསྡད་པ་ན་ཡག་པོ་ཡོད་མ་རེད། ཤིང་ཏོག་ནང་ལོགས་ལ་སྤྱིར་བཏང་ཡག་པོ་ཡོད་རེད། འདི་ནང་ལ་ཡང་ཅི་ནི་དེ་ཡང་མང་དྲགས་ན་ཡང་གཟུགས་པོ་ནང་ལ་ཏག་ཏག་བསྡད་ཀྱི་མ་རེད་ཡ། དེ་ལབ་དུས་ཙམ་པ་ལ་ང་ཚོ་གི་ད་ལྟ་སོ་སོ་གི་ནང་ལ་བཟོས་ཤིང་ཏོག་ཁོ་བྱུང་བ་ཡིན་པ་ན་མ་བྱུང་བ་ན་ཕྱི་ལོགས་ཉོས། ཨ་ནི་དུས་དེ་བས་ནས་དུས་གསུམ་བཞིན་བྱེད་ན་ཡག་པོ་རེད་ལ། ལགས་སོ་ལགས་སོ། ད་ཡིན་མཐའ་མ་སྐལ་བཟང་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་སྐལ་བཟང་ལགས་ཟས་སྤྱོད་འཕྲོད་བསྟེན་གྱི་ཆེད་ལས་པ་ཆགས་ཡོད་དུས། ད་འཕྲོད་བསྟེན་ཡག་པོ་ཟེར་དུས་ཁྱེད་རང་ངོས་ནས་ངོས་འཛིན་ག་འདྲས་འདྲ་ཞིག་གནང་གི་ཡོད། སྤྱིར་བཏང་གི་འཕྲོད་བསྟེན་ཡག་པོ་ལབ་ཡ་ཞིག་འདུག་ཡ། དེ་གཙོ་བོ་དེ་ག་ལབ་ན་དང་པོ་དེ་ད་འཕྲོད་བསྟེན་ལབ་དུས་ཙམ་པ་ལ་ཟ་ཡ་གཅིག་པོ་མ་རེད་ཡ། ང་ཚོའི་སེམས་སྐྱིད་པོ་དགོས་རེད་ཡ། དེ་མ་ཙམ་དུ་མ་ཟད་དུས་ཐོག་ཏུ་ཁ་ལག་ཟ་ཡ་དཔེ་གལ་ཆེན་པོ་ཆགས་ས། མི་ཁ་ཤས་ཀྱིས་ད་ང་ཀི་ལོ་ཆག་ཡིན་ཁ་ལག་ཏག་ཏག་ཟ་གི་ཡོད་ད་དུང་ཆག་གི་མི་འདུག་ལབ་ཡ་ཞིག་ད་དེ་ཚོ་ཚང་མ་ལ་མི་འདི་ཟས་གཅིག་དང་གཉིས་གཅིག་ཁུག་ནི་མི་འདི་ཁྱོད་རང་ལ་ང་ཚོ་གི་འཕྲོད་བསྟེན་ལས་དེ་ཡག་པོ་བྱས་དེ་འདྲ་ཡོད་མ་རེད་ཡ། མི་ཚེ་ནང་ལ་འཕྲོད་བསྟེན་དེ་ནང་ལོགས་ལ་གཉིད་དཔེ་གལ་ཆེན་པོ་རེད་ཡ། གཉིད་དེ་གལ་ཆེན་པོ་དུས་ཐོག་ཏུ་གཉིད་ཁུག་ཡ་གཅིག་བྱས་ས། གཉིས་པ་དེ་ལ་ཆུ་འཐུང་ཡ་དཔེ་གལ་ཆེན་པོ་རེད་ཡ། ཆུ་འཐུང་ཡ་བྱས། ཟས་ཐོག་ནས་བཤད་པ་ཡིན་པ་ན་ཟས་ནང་ལོགས་ལ་མི་འདི་ཡག་ཤོས་ལས་ཡོད་མ་རེད། མི་ཁྱོད་ལ་མི་འདི་སོ་སོ་གི་ཟས་གཅིག་ཟ་ནི་ཁྱོད་རང་ལ་གཟུགས་པོ་ན་དཀའ་ངལ་མེད་ན་འདི་ཁྱོད་རང་ལ་ཡག་ཤོས་རེད་ད། དཔེ་ཆ་བཞག་ན་ང་ཚོ་གི་ད་ཁ་ལོ་རེད་ཅ་ན་རིགས་ཡོད་ཨ། ཅ་ན་རིགས་དེ་ཚོ་ཟ་བ་ཡིན་པ་ན་ང་ལ་ཡིན་པ་ན་མི་ཁ་ཤས་ལ་ད་གྲོད་ཁོག་སྦོ་ཡ་དེ་འདྲ་དཀའ་ངལ་ཡོད་རེད་ད། ད་ང་ལ་འདི་གྲོད་ཁོག་མ་རེད། མི་གཞན་པ་ལ་འདི་དཀའ་ངལ་ཡོད་མ་རེད། དེ་འདི་ང་ལ་ནུས་རེད། མི་གཞན་པ་དེ་ལ་ཁོ་རང་ལ་ཏག་ཏག་འགྲིག་གོ་རེད་ཡ། འདི་ལབ་དུས་ཙམ་པ་ད་བེ་ལེན་སི་ཌའེ་ཊི་ལབ་ཕྱོགས་གསུམ་གྱི་ཟས་ལབ་ད། ཕྱོགས་གསུམ་གྱི་ཟས་ལས་དཔེ་གལ་ཆེན་པོ་རེད་ཡ། དེ་ཚོ་ཡོད་མཁན་གྱི་ཟས་ཅིག་ཡིན་པ་ཡིན་ན་ད་སོ་སོ་གི་ང་ཚོ་གི་ད་ཁ་ལོ་རེད་ཇང་ཕུཌ་དེ་ཚོ་མ་ཟ། ཕྱོགས་གསུམ་གྱི་ཟས་ཡོད་རྒྱུ། ཕྱོགས་གསུམ་གྱི་ཟས་ལབ་ན་ང་ཚོ་གི་པྲོ་ཊིན་ལབ་ཡ་ར་སྤྲི་དཀར་ལབ་དེ་སྤྲི་དཀར་ཡོད་རྒྱུ། ཨ་ནི་ང་ཚོ་གི་དཀར་ཚལ་ཀར་བོ་ཧའི་ཌྲེ་ཊི་ལབ་ཡ་ར་དཀར་ཚལ་བྱས། འདི་རྗེས་ལ་ང་ཚོ་གི་ད་རྩྭའི་རིགས་ཕའི་བར། ཕའི་བར་མང་ཆེ་ག་ནས་རག་ཡོད་ལབ་ན་ང་ཚོ་གི་ཚལ་དང་ང་ཚོ་གི་དཱལ་རིགས་དེ་ཚོ་དང་ཨ་ནི་ཤིང་ཏོག་བྱས་ས། ཨ་ནི་ང་ཚོ་གི་དཀར་ཚལ་དེ་མང་ཆེ་འབྲས་དང་གྲོ་དང་ད་ང་ཚོ་གི་རྩམ་པ་རིགས་དེ་ཚོ་བྱས། ཨ་ནི་པྲོ་ཊིན་དེ་མང་ཆེ་ད་ཤ་ཡིན་ན་ཤ་ཡོད་ནི་རག་རེད། ཤ་མེད་འགྲོ་ཡིན་པ་ན་ང་ཚོ་གི་འོ་མ་དང་ཨ་ནི་དཱལ་དང་དེ་ཚོ་བྱས་ནས་སྲན་མ་རིགས་དེ་ཚོ་ནི་རག་གོ་རེད། ད་ཐ་ལི་གཅིག་ནང་ལོགས་དེ་ཚོ་གསུམ་འཛོམས་པ་ཡིན་ན་དེ་ད་བེ་ལེན་སི་ཌའེ་ཊི་འགྲོ་བྱེད་གོ་རེད་ཡ། དེ་ལ་དེ་ཚོ་དུས་ཐོག་ཏུ་གཉིད་ཁུག་ཡ། ཆུ་ཡག་པོ་བཏུང་ཡ། ཨ་ནི་ལུས་རྩལ་དེ་རྩེ་ཡ་བྱས་ས། ཨ་ནི་སེམས་པ་སྐྱིད་པོ་བྱས། ཨ་ནི་ཁ་ལག་དེ་ཚོ་དེ་ཉི་མ་རྟག་པར་ཇང་མ་ཡིན་པ་ཡིན་ན་དེ་འདྲའི་ཐོག་ནས་བྱས་པ་ཡིན་ན་མ་འོངས་པར་འཕྲོད་བསྟེན་ཡག་པོ་བསྡད་ཐུབ་ཀྱི་རེད། ལགས་སོ། ནས་ངས་བཀའ་འདྲི་ཞུ་ཡ་དེ་ཙམ་ཞིག་ཡིན། སྐལ་བཟང་ལགས་ད་རེས་འདུག་བཞུགས་སྒར་རྡ་རམ་ས་ལ་འདུག་ཕེབས་རེད། ཨ་ནི་ཁྱེད་རང་དེ་ཕེབས་ཞོར་ལ་ང་ཚོ་སྒྲ་འཇུག་ཁང་ལ་ཕེབས་བྱས་འདུག་དེ་རིང་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ལགས་ལགས།